རྒྱ་ནག་འཕྲོད་བསྟེན་ལས་ཁུངས་ནས་རེས་གཟའ་མིག་དམར་ཉིན་ལ་གསལ་བསྒྲགས་སྤེལ་གསལ། རེས་གཟའ་ཟླ་བ་ཉིན་གཅིག་གི་རིང་ལ་རྒྱ་ནག་སྐམ་ས་ནང་དུ་ས་གནས་ཀྱི་ནད་པ་104་དང་རྒྱལ་ཁབ་གཞན་ནས་མཆེད་ཡོང་པའི་ནད་པ་48་ཁྱོན་ནད་པ་152་ཐོན་ཅིང་། ས་གནས་ཀྱི་ནད་པ་104་ནི་ཀུའེ་ཀྲོའུ་ལ་ནད་པ་41་དང་སི་ཁྲོན་ལ་ནད་པ་33། བོད་ནང་དུ་ནད་པ་16། ཐེན་ཅིན་དང་ཡུན་ནན་ནང་དུ་ནད་པ་གསུམ་རེ་དང་ཧེ་ལུང་ཅང་དང་ཧྲན་ཏུང་ནང་དུ་ནད་པ་གཉིས་རེ། ཀྲེ་ཅང་དང་ཧེ་ནན། ཧུའུ་ནན། ཁྲུང་ཆིང་བཅས་ལ་ནད་པ་རེ་རེ་ཐོན་ཡོད་པ་རེད། ཡང་རྒྱལ་ཁབ་གཞན་ནས་མཆེད་ཡོང་པའི་ནད་པ་48་ནི་གཙོ་བོ་ཞིང་ཆེན་11་ལ་ཁྱབ་ཡོད་ཅིང་། ཀོང་ཏུང་ནང་དུ་ནད་པ་15་དང་པེ་ཅིན་ནང་དུ་ནད་པ་བརྒྱད། ཧྥུ་ཅན་ནང་དུ་ནད་པ་བདུན། ཧྲང་ཧའེ་དང་སི་ཁྲོན་ནང་དུ་ནད་པ་ལྔ་རེ་དང་སོག་ཡུལ་དང་ཧེ་ལུང་ཅང་ནང་དུ་ནད་པ་གཉིས་རེ། ཐེན་ཅིན། ཅང་སུའུ། ཧེ་ནན། ཡུན་ནན་ནང་དུ་ནད་པ་གཅིག་རེ་བཅས་རེད་འདུག་རྒྱ་ནག་ནང་དུ་རེས་གཟའ་ཟླ་བའི་ཉིན་ལ་ནད་པ་འདས་གྲོངས་སུ་ཕྱིན་མེད་ཚུལ་བརྗོད་ཡོད་ཀྱང་། ཉིན་དེའི་བར་དུ་ནད་པ་དང་འབྲེལ་འདྲིས་བྱུང་བའི་དོགས་ཡོད་ནད་པ་ས་ཡ་གསུམ་དང་འབུམ་བརྒྱད་ལྷག་ཙམ་ཅིག་ཤེས་རྟོགས་བྱུང་ཡོད་ཅིང་། དེའི་ནང་ནས་མི་འབུམ་གཅིག་དང་ཁྲི་བདུན་ལྷག་ཙམ་ཅིག་ལ་སྨན་བཅོས་བྱེད་བཞིན་པ་རེད། ཡང་ཧང་ཀང་ནང་དུ་རེས་གཟའ་ཟླ་བའི་ཉིན་གྱི་བར་ཁྱོན་ནད་པ་47530་ཤེས་རྟོགས་བྱུང་ཡོད་ཅིང་། དེའི་ནང་ནས་ནད་པ་9901་འདས་གྲོངས་སུ་ཕྱིན་འདུག་ཡང་མ་ཁབ་ནང་དུ་ནད་པ་793་གཏན་འཁེལ་བྱུང་ཡོད་པ་དང་། དེའི་ནང་ནས་ནད་པ་དྲུག་འདས་གྲོངས་སུ་ཕྱིན་འདུག་གནས་ཚུལ་ཐོན་པར་གཞིགས་ན། དེང་སང་ཧང་ཀང་སྲིད་གཞུང་གིས་མི་ཚོའི་འགྲོ་འོང་ལ་བཀག་སྡོམ་བྱ་རྒྱུའི་སྲིད་བྱུས་ཐད་ནས་བགྲོ་གླེང་བྱེད་བཞིན་པ་དང་། དེ་ནི་རྒྱ་ནག་གིས་ནད་དུག་གཙང་སེལ་བྱེད་པའི་སྲིད་བྱུས་དེ་ལ་གཞི་བཞག་ནས་བཏོན་པ་ཞིག་རེད། ཡིན་ན་ཡང་ཧང་ཀང་དང་མ་ཁའོ་ལས་དོན་ཁང་གི་འགན་འཛིན་གཞོན་པ་ཧུང་ལིའུ་ཆོན་གྱིས། ཧང་ཀང་སྲིད་གཞུང་གིས་འཛམ་གླིང་སྤྱི་དང་སྒོས་སུ་ཧང་ཀང་ནང་གི་དོན་དངོས་གནས་སྟངས་ལ་དཔག་པའི་ཐོག་ནས། དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་སོགས་ཕྱོགས་ཡོངས་ལ་དོ་ཕོག་མ་བཏང་བའི་ཐོག་ནས། ནད་དུག་འགོག་སྲུང་གི་སྲིད་ཇུས་ལ་འགྱུར་བ་བཏང་བ་དེ་ནི། ངས་བསམ་ན་དེ་ནི་མི་ཚོས་བསམ་ཤེས་བྱེད་ཐུབ་པ་ཞིག་དང་། དེ་ལ་མི་ཚོས་ལོག་འགྲེལ་རྒྱག་མི་དགོས་པ་ཞིག་རེད་ཅེས་བརྗོད་འདུག་ཁོས་ད་དུང་ཧང་ཀང་ནང་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་དེས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་དོན་དེ་སྣང་མེད་བཏང་ནས། ཧང་ཀང་དེ་རྒྱ་ནག་སྐམ་ས་ནང་གི་གྲོང་ཁྱེར་གཅིག་ཏུ་བསྒྱུར་བཅུག་རྒྱུའི་བཤད་ཚུལ་དེ་ནི་ཁུངས་ལུང་མེད་པའི་གཏམ་འཆལ་ཞིག་དང་ཆབ་སྲིད་ཐོག་གི་ཕྱོགས་ལྷུང་ཅན་གྱི་ལྟ་ཕྱོགས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག་དེ་ཡང་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་མགྲིན་ཚབ་པས་རེས་གཟའ་མིག་དམར་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ་བརྗོད་དོན། ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བཞིན་པ་དེ་དུས་ད་ལྟ་ཡང་འཛམ་བུ་གླིང་ཁྱོན་ཡོངས་ཀྱིས་གདོང་ལེན་བྱེད་དགོས་པའི་ཛ་དྲག་གི་གནད་དོན་ཞིག་རེད། ཡིན་ན་ཡང་རྒྱལ་ཁབ་སོ་སོ་ཡི་ཐབས་ལམ་འདྲ་མིན་ལ་བརྟེན་ནས་ནད་དུག་ཁྱབ་གདལ་ཆེན་པོ་དེ་མཇུག་སྒྲིལ་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་རེད་ཅེས་བརྗོད་འདུག 2 years since the first cases were reported. ཁོས་ཏོག་དབྱིབས་ནད་པ་དང་པོ་དེ་ཐོན་ནས་ད་བར་ལོ་གཉིས་ལྷག་ཙམ་ཞིག་ཕྱིན་ཡོད་རེད། ནད་དུག་ཁྱབ་གདལ་དེ་ནི་ད་དུང་ཛ་དྲག་གི་གནད་དོན་ཞིག་རེད། ཉེ་བའི་གཞི་གྲངས་ལ་གཞིགས་ན། ད་ལྟ་གཟའ་འཁོར་རེ་རེ་ལ་ནད་པ་15000་ནས་15000་ལྷག་ཙམ་ཞིག་ནད་དུག་གི་རྐྱེན་པས་འདས་གྲོངས་སུ་འགྲོ་གི་ཡོད་རེད། དེ་བས་གནད་དོན་དེ་ཛ་དྲག་རེད། ཡིན་ནའི་ང་ཚོ་ལ་ནད་དུག་དེ་མཇུག་སྒྲིལ་ཐུབ་པའི་ལག་ཆ་ཚང་མ་ཡོད་རེད་ཅེས་བརྗོད་འདུག Make an end to this pandemic. གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།